དེ་རིང་ཕྱི་ལོ་2021 ཕྱི་ཟླ་2 པ་ཚེས་པ་21 ནས་ད་ལྟ་ཞོགས་པ་ཆུ་ཚོད་9 པ་དང་སྐར་མ་55། ཨ་ནི་ཚང་མ་ལ་ལོ་གསར་བཀྲ་ཤིས་བདེ་ལེགས། ཨ་ནི་ངའི་མིང་ལ་བློ་བཟང་མཐར་ཕྱིན་ཟེར་གྱི་ཡོད། ཨ་ནི་དེ་རིང་ངས་ཡང་སྒྲུང་ཞིག་བཤད་ཡ་ཡིན། སྒྲུང་འདི་གི་མིང་ལ་སྔ་ཐོག་གི་སྨན་བཅོས་ཨ་ནི་ཟེར་གྱི་ཡོད། སྔོན་མ་ཐའེ་ཝན་ལ་ཨེམ་ཆི་བྱང་ཆུབ་པ་ཞིག་ཡོད། ཉིན་ཞིག་མིང་ནི་ལྷ་མོ་ཟེར་བའི་བུ་མོ་ཞིག་སྨན་ཁང་ལ་སླེབས་ནས་གྲོད་ཁོག་ན་གི་འདུག་ཅེས་བཤད། ཨེམ་ཆིས་བརྟག་དཔྱད་བྱས་ནས་མོ་ལ་བརྗོད་དོན། ཁྱེད་རང་གི་ཕོ་བའི་གནས་ཚུལ་ཡག་པོ་མི་འདུག་ནུས་ཤུགས་ཁྱེར་ཡ་མང་དྲགས་པའི་རྐྱེན་གྱིས་ཡིན་ས་རེད། ཁྱེད་རང་ལོ་18ཡིན་པས་རྒྱུགས་སྤྲོད་ཆེན་མོར་གྲ་སྒྲིག་བྱེད་དགོས་རེད་བ། ཡིན་ན་ཡང་རུས་པ་དེ་དག་ཡོངས་སུ་བློས་བཏང་ནས་ཉིན་གང་སློབ་སྦྱོང་གཅིག་པུ་བྱེད་ཡ་ཡོད་མ་རེད་ད། དེ་བྱས་ན་གཟུགས་པོར་གནོད་ཀྱི་རེད་ད། ཤེས་སོང་ངས། ཞེས་བཤད། ལྷ་མོས། ངས་དེ་འདྲའི་ཐོག་ནས་སློབ་སྦྱོང་བྱེད་ཀྱི་མེད། དེ་ལས་ལྡོག་སྟེ། ངས་འཆར་གཞི་ཡག་པོ་བསྒྲིགས་ནས་དུས་ཐོག་ལ་སློབ་སྦྱོང་ཡག་པོ་བྱེད་ཀྱི་ཡོད། དེ་དང་གཅིག་མཚུངས་དུས་ཐོག་ལ་རྩེད་མོ་ཡག་པོ་རྩེ་བ་དང་ངལ་གསོ་ཡག་པོ་རྒྱག་གི་ཡོད། དེ་བཞིན་ང་སློབ་སྦྱོང་གི་གྲུབ་འབྲས་ཡག་པོ་ཐོབ་ཡོད་ཙང་། སློབ་སྦྱོང་ཐད་ལ་སེམས་ཁྲལ་བྱེད་ཀྱི་མེད། ཡིན་ན་ཡང་ང་ནང་མིའི་སྐོར་ལ་རྙོག་དྲ་བྱུང་ཡོད། ངའི་ཨ་མ་སྙིང་པོའི་བྱེད་ལས་ཡག་པོ་མེད་སྟབས། ཟླ་བ་གཅིག་སྔོན་ལ་སྙིང་ནད་ན་ནས་གྲོངས་སོང་། དེ་ནས་བཟུང་ཨ་ཕའི་སེམས་པ་ཉིན་རེ་བཞིན་སྡུག་ཏུ་ཕྱིན་ནས་སྐྲ་ཡང་དཀར་པོར་གྱུར་འདུག་དེའི་རྐྱེན་པས་ཁོས་ལས་ཀ་ཡུན་རིང་པོ་མཚམས་བཞག་ནས་ཉིན་ལྟར་ཨ་རག་ཆུ་ནང་བཞིན་འཐུང་ནས་བསྡད་ཀྱི་འདུག་དེ་ཙམ་དུ་མ་ཟད། ཁོས་མཚམས་མཚམས་ར་བཟི་རྗེས་ང་ལ་རྡུང་རེས་རྒྱག་ཅིང་བརྙས་གཙེར་བྱེད་པ་དང་། ཐ་ན་ང་ཨ་མར་བརྩིས་ནས་ང་ལ་བརྡུངས་ནས་འོ་བྱེད་བརྩིས་མྱོང་། ཞེས་བཤད། ཨེམ་ཆིས་ལྷ་མོ་ལ། ཁྱེད་རང་སེམས་ཁྲལ་མ་བྱེད་གོ། སྐྱེ་དམན་གྲོངས་ན་ཁྱོ་ག་མང་ཆེ་བ་དེ་འདྲ་ཆགས་ཀྱི་རེད། ཡུན་རིང་མ་ཕྱིན་ནས་པཱ་ལགས་ཀྱི་སྙིང་ནད་ཡག་པོ་དྲག་ངེས་རེད། ཡིན་ན་ཡང་ཨ་རག་ད་གང་ཙམ་མང་པོ་འཐུང་ན་མཆིན་པར་གནོད་ཀྱི་རེད་ད། ཁྱེད་རང་གིས་ཁོང་ལ་ཨ་ནི་བརྟག་དཔྱད་བྱེད་གར་ཡོང་བའི་སྐད་བཏང་རོགས། ཞེས་ལན་བཏབ། སང་ཞོགས་ལྷ་མོའི་ཨ་ཕ་དངོས་སུ་སྨན་ཁང་ལ་ཡོང་བ་རེད། ཨེམ་ཆིས་རྩ་བརྟག་ནས་ཁོ་པར་བརྗོད་དོན། ཁྱེད་རང་ལ་མཆིན་པའི་ངན་སྐྲན་ཆེན་པོ་ཞིག་ཡོད། ན་ནས་དུས་ཚོད་མང་པོ་འགོར་ཏེ་ད་དུང་བརྟག་དཔྱད་བྱེད་མ་སོང་ག་རེ་རེད། ལམ་སེང་གཤག་བཅོས་མ་བྱས་ན་ཉི་མ་གསུམ་ཙམ་མ་ཕྱིན་ནས་ཁྱེད་རང་ཤི་གི་རེད་ད། གཤག་བཅོས་ཡག་པོ་བྱས་ན་མང་མཐར་ཡང་ཟླ་བ་གསུམ་ཙམ་ཨ་ནི་འཚོ་བ་སྐྱེལ་ཐུབ་ཙམ་རེད། གཤག་བཅོས་བྱེད་ཀྱི་ཡིན་མིན་ཁྱེད་རང་གི་འདོད་པ་རེད། ང་ལག་པ་བདེ་པོ་དང་གཤག་བཅོས་ལ་བྱང་ཆ་དོད་པོ་ཡོད་ཙང་། གཤག་བཅོས་ཞིབ་ཚགས་པའི་སྒང་ལ་ལམ་སང་ཚར་གྱི་རེད། གལ་ཏེ་ཁྱེད་རང་འདོད་པ་ཡོད་ན་ང་གཤག་བཅོས་བྱེད་ཆོག་ཨ་ཕ་སྐད་དེ་ཁོག་ནས་སྐྲག་ནས་འདར་སོང་། ཁོས་འཆི་བ་དེ་འདྲའི་སྔ་པོ་ཡོང་བ་ལ་ཁྱོན་ནས་བསམ་མྱོང་མེད། ཁོས་སེམས་སྡུག་གི་གནས་སུ་ལྷུང་ནས། ཨ་ནི་སྔ་ཕྱི་མ་གཏོགས་ཤི་ཡ་ཡིན་ན་གཤག་བཅོས་ཡིན་གཅིག་བྱེད་དགོས་པའི་རྒྱུ་མཚན་མེད། ཅེས་བསམ་པ་རེད། ཡིན་ན་ཡང་ཁོས། དེང་སང་ལྷ་མོ་ལ་སྤྱོད་པ་ངན་པ་དེ་འདྲས་བྱེད་པ་ལ་འགྱོད་པ་སྐྱེས་པས། མཐའ་མ་གཤག་བཅོས་བྱེད་པར་ཐག་གཅོད་བྱས་ནས་སྲོག་མ་ཤོར་གོང་ལ་ན་ཚ་ཡོད་པ་དེ་ལྷ་མོ་ལ་གསང་བ་བྱས་ཏེ་གང་ཐུབ་ཐུབ་མོ་ལ་བརྩེ་བ་སྤྲད་ཡ་ཡིན་བསམ་པ་རེད། ཟླ་བ་གསུམ་ཙམ་རྗེས་ཨ་ཕ་འདར་ཡང་སྨན་ཁང་ལ་བརྟག་དཔྱད་བྱེད་གར་ཡོང་བ་རེད། ཨེམ་ཆིས་ཁོའི་མཆིན་པའི་གནས་ཚུལ་བལྟས་ནས་ཧ་ལས་པའི་རྣམ་འགྱུར་གྱི་ཐོག་ནས། ཨོ་དཀོན་མཆོག་མཁྱེན། ཁྱེད་རང་གི་ངན་སྐྲན་ཡག་པོ་དྲག་གི་འདུག་ངས་ལོ་20ཨེམ་ཆི་བྱས་ཟིན་པས་གནས་ཚུལ་དེ་འདྲ་མཐོང་མྱོང་མེད། ཡིན་ན་ཡང་། ངན་སྐྲན་འདར་ཡང་མ་སྐྱེས་པའི་ཆེད་དུ། ད་ནས་བཟུང་ཨ་རག་ཕྲན་བུ་ཙམ་ཡང་འཐུང་ཡ་ཡོད་མ་རེད་ད། མཁྱེན་སོང་ངས། ཞེས་བསླབ་བྱ་བརྒྱབ་པ་རེད། ཨ་ཕས་དགའ་ཐག་ཆོད་ནས་ལེགས་སོ་ཞུས་ཏེ་ནང་ལ་ལོག་པ་རེད། ཨ་ནི་སྒྲུང་འདི་རྫོགས་པ་རེད། ཨ་ནི་ཚང་མ་ལ་ཐུགས་རྗེ་གནང་ཞུ་ཡ་ཡིན།